ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་འདི་ནས་མར་ཆད་བྱས། འདི་ནས་མར་སྤྱོད་འཇུག་མར་ཏོག་ཙམ་ཅིག་མར་ཞུ་ཆོག་ཅེས་ཞུ་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་ག་པར་སླེབས་བསྡད་འདུག་ཞུས་པ་ཡིན་ན། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཨ་ནི་ཅིག་ག་ལབ་དགོས་རེད། སྐྱོ་བ་དང་། དེ་ནས་འབྲིང་ཙམ། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི། ཨ་ནི་ག་ལ་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་ཡོན་ཏན་གང་ཅིའི་གི་ཐད་ནས་སྐྱོ་བ་ཅིག་དང་། ཨ་ནི་འབྲིང་བ་ཅིག་དང་། ཨ་ནི་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་དེ་ཚོ་གང་ཅིའི་ཐད་ནས་ཡག་པོ་ཡོད་རྒྱུ་གསུམ་བསམ་བློ་བཏང་ནས། ཨ་ནི་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་སྐྱོ་བ་དེ་གིས་ཨ་ནི་སེམས་ཅན་རྒྱུ་ཕྱུག་པ་ཅིག་རེད་བ། ཡོན་ཏན་གྱི་ཆ་ནས་རྒྱུ་ཕྱུག་པ་དང་། ཡོན་ཏན་དང་སློབ་སྦྱོང་དང་གང་ཅིའི་ཐད་ནས་ཡག་ག་ཡོང་རྒྱུ་གི་ཕྱོགས་དེ་ལ་ཡ་ཨ་ནི་ཕྲག་དོག་བྱེད་ཡ་དང་། དེ་ནས་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་འབྲིང་འདི་གིས་ཡོན་ཏན་དང་དཔལ་འབྱོར་གང་ཅིའི་གི་ཐད་ནས་འབྲིང་ཙམ་ཡོད་མཁན་གྱི་ཨ་ནི་མི་དེ་ལ་ཡ་ཨ་ནི་སེམས་ཅན་གཞན་དག་ལ་ཡ་འགྲན་སེམས་བྱེད་ཡ་བྱས། དེ་ནས་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་ཡོན་ཏན་དང་དཔལ་འབྱོར་གང་ཅིའི་གི་ཐད་ནས་ཡག་པོ་ཡོད་མཁན་དེ་གིས་ཨ་ནི་ག་ལབ་དགོས་རེད། སེམས་ཅན་སྐྱོ་པོ་དང་ཉམ་ཐག་པ་དེ་ག་ལ་ཡ་ཨ་ནི་ང་རྒྱལ་བྱེད་ཡ། ད་འདི་གསུམ་དེ་འདུག་བྱས་ནས་བསམ་བློ་བཏང་ནས། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་དེ་གི་བྱེད་སྟངས་དེ་འགྲིག་གི་མེད་པ་དེ་ང་རང་ཚོ་ཤེས་པའི་ཐོག་ནས། ཨ་ནི་སོ་སོའི་གི་དེ་སྔ་ཕན་ཆད་རང་ལས་ཨ་ནི་མཐོ་བ་ཟེར་བ་ཡོན་ཏན་དང་གང་ཅིའི་གི་ཐད་ནས་ཡག་པ་ཡོད་པ་དེ་ལ་ཨ་ནི་སྔོན་མ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཕྲག་དོག་བྱེད་པ་དང་། ད་ག་ནང་བཞིན་རང་དང་མཉམ་པ་ལ་ཡང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཨ་ནི་འགྲན་རྩོད་བྱེད་པ་དང་། དེ་ནས་རང་ལས་སྐྱོ་བ་དེ་ཚོ་ལ་སོ་སོ་རང་ཉིད་ཡིན་ན་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཨ་ནི་ག་ལབ་དགོས་རེད། ང་རྒྱལ་བྱེད་ཡ་དང་ཕར་ཕྱོགས་དེ་ལ་དམའ་འབེབས་བྱེད་ཡ་དང་མཐོང་ཆུང་བྱེད་ཡ་དེ་ད་འགྲིག་མི་འདུག་བསམ་པའི་བསམ་བློ་འཁོར་ཡ་དང་། ད་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གཡུགས་ནས། ཨ་ནི་ག་ལེ་ག་ལེ་གཞན་གཅེས་འཛིན་གྱི་བསམ་བློ་ཕར་བརྗེ་པོ་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཡ། ད་བདག་གཞན་བརྗེ་བ་སྒོམ་སྟངས་ཀྱི་ཐབས་ལམ་གསར་པ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདུག་སེ་བྱས་ནས་སྤྱོད་འཇུག་ནང་བསླབ་ཡོང་གི་འདུག་ད་འདི་ནས་འདི་བསམ་བློ་འདི་སྒོམ་ཚར་བའི་རྗེས་ལ། དེ་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱེད། ད་སྔོན་མ་རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་བདག་ཟེར་ཏེ་བདག་རྙིང་པ་དེ་རེད། ད་བདག་རྙིང་པ་དེ་ད་རྙིང་པ་ཆགས་ཚར་རེད། ད་དེ་རིང་ནས་བཟུང་ནས་བདག་གསར་པ་ཅིག་བསམ་བློ་བཏང་ནས་སོ་སོའི་ངོས་ནས་དེ་ཡིས་བརྒྱ་ཕྲག་ཐམས་ཅད་དུ། ད་གཞན་གཅེས་འཛིན་གྱི་བསམ་བློ་བཏང་བའི་སྒོ་ནས་དེ་ཡིས་བརྒྱ་ཕྲག་ཐམས་ཅད་འཁོར་བ་བདག་ལ་གནོད་པ་བྱེད། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ཞེས་གསུངས་པ་ལྟར། འདི་ཡིས་ཟེར་འདི་སྒྲ་དེ་ག་པར་གོ་རེད་ལབ་ན་རང་གཅེས་འཛིན་གྱི་བསམ་བློ་འདི་ཡིས། ད་སྐྱེ་བ་གཅིག་མ་ཡིན་པ། སྐྱེ་བ་གཉིས་མ་ཡིན་པ། སྐྱེ་བ་གསུམ་མ་ཡིན་པ། སྐྱེ་བ་བརྒྱ་ཕྲག་མང་པོ་ལ་ཡ། སྐྱེ་བ་བརྒྱ་ཕྲག་ཐམས་ཅད་དུ་ལ་ཡ། ཨ་ནི་ང་ཚོ་འཁོར་བ་ནང་ལོགས་ལ་ཡ། ཨ་ནི་ཐར་མ་བཅུག་མཁན་འཁོར་བ་ནང་ལོགས་ལ་ཡ། ཨ་ནི་སྡུག་བསྔལ་མནར་བཅུག་མཁན་དེ་སུ་རེད་ལབ་ན་རང་གཅེས་འཛིན་དེ་རེད་ཤག་བྱས་ཙང་ཨ་ནི་དེའི་སྐྱེ་བ་བརྒྱ་ཕྲག་བར་དུ་ལ་སྐོར་ར་བརྒྱབ་ནས་ང་ཚོ་ཡང་སྐྱེ་བ་ལེན་ཡང་སྐྱེ་བ་ལེན་འཁོར་བ་ནང་ལ་སྐྱེ་བ་ལེན་ནས་བདག་ལ་ཡ་གནོད་པ་བྱས་ཤག་ད་གནོད་པ་བྱས་ཤག་ལབ་ན་ང་ལ་དཀའ་ངལ་བཟོས་ཤག་སྡུག་བསྔལ་བཟོས་ཤག་ད་ལྟ་བར་དུ་ལ་ང་སྐྱེ་བ་ནས་སྐྱེ་བ་བར་དུ་ལ་བདེ་བ་འདོད་ཀྱི་འདུག་སྟེ། ཡིན་ནའི་བདེ་བ་འདོད་ཀྱི་ཡོད་ནའི་བདེ་བ་ཡང་དག་པ་ཅིག་མ་བྱུང་བ་འདི་ག་རེ་གིས་བཟོས་པ་རེད་ལབ་ན་རང་གཅེས་འཛིན་འདི་གིས་བཟོས་ཤག་ཟེར་བ། ད་དེ་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱས། ད་ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ད་ངེད་ཀྱི་བསམ་བློ་ཟེར་བ་ར། ང་རང་གི་བསམ་བློ་ཡིད་ཁྱོད་རང་གིས་རང་དོན་བྱེད། སོ་སོ་གི་དོན་དག་བདེ་བ་སྒྲུབ་ཡ་དེ་བྱེད་པ་འདོད་ཀྱི་འདུག་ད་ཡིད་ཁྱོད་རང་དོན་རང་གི་དོན་དག་ག་རེ་བདེ་བ་སྒྲུབ་ཡ་དེ་རེད་བ། རང་དོན་དེ་བྱེད་པར་འདོད་ཀྱི་འདུག་སྟེ། ཡིན་ནའི་བསྐལ་པ་མང་པོ་ལ་ཡ་དུས་ཚོད་ཀྱི་ཆ་ནས་དུས་ཚོད་ཐུང་ཐུང་མ་ཡིན་པ་བསྐལ་པ་མང་པོ་ཅིག་ང་ཚོ་དུས་ཚོད་འདུག་བཏང་ནས་བདེ་བ་འདོད་ཀྱི་འདུག་སྟེ་བདེ་བ་མ་རག་ནས་བསྐལ་པ་གྲངས་མེད་པ་རྫོགས་ཚར་ཤག་ཟེར། འདས་པ་ཟེར་ན་རྫོགས་ཚར་བ་ཟེར་བ་ར། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱི་སྡུག་བསྔལ། ད་ཡིན་ནའི་བསྐལ་པ་མང་པོ་ཅིག་ལ་ཡ་རང་གཅེས་འཛིན་གྱི་ཆེད་དུ་དཀའ་ལས་མང་པོ་བརྒྱབ་ནས། བདེ་བ་འདོད་ཀྱི་ཡོད་དེ་བདེ་བ་སྒྲུབ་ཡས་ཀྱི་ཐབས་ལམ་འདི་རང་གཅེས་འཛིན་རྐྱང་རྐྱང་བྱས་ནས་སོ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 ་རྩ་ཆེ་ཤོས་བྱས་ནས་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་དུས། ད་དེ་འདྲའི་གི་སོ་སོ་རྩ་ཆེ་ཤོས་བྱས་ནས་བདེ་བ་སྒྲུབ་ཡས་ཀྱི་ཐབས་ལམ་འདི་བྱས་ནས་ང་ཚོས་དཀའ་ལས་མང་པོ་བརྒྱབ་བཞག་ཟེར། ད་ངལ་བ་མང་པོ། ངལ་བ་ཆེན་པོ་བྱས་ཤག་དེ་འདྲའི་ངལ་བ་ཆེན་པོ་དེ་ལྟ་བུ་བྱས་ནས་ཨ་ནི་ཁྱེད་རང་གིས་ད་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བ་ཅིག་ད་སྒྲུབ་མི་འདུག་ཨ་ཟེར་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཁྱེད་རང་གི་བསམ་བློ་འདི་གིས་རང་དོན་བྱེད་འདོད་འདུག་རང་དོན་ག་རེ་བདེ་བ་དེ་བྱེད་འདོད་འདུག་སྟེ། ཡིན་ནའི་བསྐལ་པ་མང་པོ་ལ་བསྐལ་པ་གྲངས་མེད་ལ་ཡ་འདུག་དུས་ཚོད་འགྲོ་ནས་ཨ་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། བདེ་བ་སྒྲུབ་ཡས་ཀྱི་ཆེད་དུ་ལ་ཡ་རང་གཅེས་འཛིན་གྱི་བསམ་བློ་གི་གཞན་དབང་དུ་འགྲོ་ནས་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་བྱས་ནས་དཀའ་ལས་མང་པོ་བརྒྱབ་འདུག་སྟེ། ཁྱོད་ཀྱིས་ཨ་ནི་བདེ་བ་ཐོབ་རྒྱུ་གི་ཚབ་ལ་ཨ་ནི་ཁྱེད་རང་གིས་ག་རེ་སྡུག་བསྔལ་འབའ་ཞིག་སྒྲུབ་འདུག་ཨ་ཟེར་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས། འོ་ད་འདི་རེད། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ་ཅེས་གསུངས་ཡོང་གི་འདུག་འོ་ད་འདི་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་འདི་ནི་མ་ག་ལ་བར། བདག་གཞན་བརྗེ་བ་འདི་མ་བྱས་ན་ཨ་ནི་སྐྱོན་འདི་ཡོད་རེད། ཉེས་དམིགས་འདི་ཡོད་རེད་ཟེར་ནས་གསུང་གི་འདུག་འོ་ད་ག་འདྲ་བདག་གཅེས་པར་བཟུང་བ་འདི་གི་ཉེས་དམིགས་ཡོད་རེད་ཟེར་ན། ད་བདག་གཞན་བརྗེ་བ་འདི་མ་བྱས་ན་ཉེས་དམིགས་འདི་ཡོད་རེད་ཟེར་གསུང་གི་ཡོད་རེད་ད། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ད་འདི་ང་ཚོ་ལ་དཔེ་ཕན་པོ་རེད་ཤག་འདི་ང་ལ་ཕན་པོ་ཞེ་དྲག་བྱུང་ཚིག་འདི། ད་དེ་ལྟ་བུའི་གི་ངེས་པར་ཟེར་ཏེ་ར་རྒྱབ་དུས་ཙམ་པ་ལ་ཁོ་ལ་དོན་ཡིན་དུས་ངེས་པར་དུ་ཟེར་བ་དང་། ད་དེ་ལྟ་བུའི་གི་གཞན་གཅེས་འཛིན་གྱི་བསམ་བློ་འདི་ངེས་པར་དུ་གཞན་གྱི་དོན་ལ་ཡ་རབ་ཏུ་འཇུག་པར་གྱིས་དགོས་འདུག་ད་ད་ལྟ་བར་དུ་རང་གཅེས་འཛིན་རྐྱང་རྐྱང་བྱས་ནས་དུས་ཚོད་ད་ཨ་ནི་བསྐལ་པ་གྲངས་མེད་ཁོ་རང་ང་ཚོ་འདུག་སེ་དུས་ཚོད་འཕྲོ་བརླག་བཏང་བཞག་ད་ངེས་པར་དུ་ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་འཁོར་བྱས་གཞན་གྱི་དོན་དག་ལ་ཡ་གཞན་དེ་དང་པོ་བཞག་དགོས་འདུག་ཟེར་ནས། ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། གཞན་གྱི་དོན་ལ་ཡ་རབ་ཏུ་འཇུག་པར་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གཅེས་འཛིན་ཟེར་ཡ་དེ་སྐྱོན་རེད་ད། གཞན་གཅེས་འཛིན་ཟེར་ཡ་དེ་སོ་སོ་ལ་དགོས་ཡ་གི་ཡོན་ཏན་དེ་རེད་ད། གཞན་གཅེས་འཛིན་བྱས་ན་སོ་སོ་ལ་བདེ་བ་ཐོབ་ཀྱི་རེད་ཟེར་ཡ་དེ་བསླུ་བ་མེད་པ་རེད་ཟེར་ད། ཐུབ་པའི་བཀའ་ནི་མི་བསླུ་བས། མི་བསླུ་བ་བསླུ་བ་མེད་པ་ཟེར་ན་ད་དེ་འདྲའི་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ཚད་མ་རེད། བསླུ་བ་མེད་པ་རེད་ལ་ཚད་མ་རེད། ཚད་མ་རེད་ལ་དེ་ཚང་མ་ག་རེ་བདེན་པ་རེད་ཟེར་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་རྫུན་མ་མ་རེད། བདེན་པ་རེད་ད། བྱས་ཙང་མི་བསླུ་བ་བདེན་པ་ཡིན་པ་ཡིན་ཙང་དེའི་ཡོན་ཏན་ཕྱིས་མཐོང་འགྱུར། ང་རང་ཚོ་ཧོབ་དེ་ག་ལ་རང་གཅེས་འཛིན་བྱེད་མཁན་གྱི་མི་དེ་ཨ་ནི་དཔེ་ཁེ་བཟང་ཆེན་པོ་རག་བསྡད་མཁན་བཟོ་འདྲ་ཅིག་གཞན་གཅེས་འཛིན་བྱེད་མཁན་གྱི་མི་དེ་ལ་གྱོང་ཞེ་པོ་ཅིག་རག་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་དེ། ཧོབ་དེ་ག་ལ་ལྟ་ན་དེ་འདྲ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་གཞན་གཅེས་འཛིན་བྱེད་མཁན་གྱི་མི་དེ་ལ་ཡ་ཡོན་ཏན་དེ་ཕྱིས་སུ་མཐོང་གི་རེད་ད། ཕྱིས་སུ་མཐོང་གི་ལབ་ན་ག་ལེ་ག་ལེ་རྗེས་ལ་ཡ་ཚེ་འདི་ལས་ན་ལམ་སང་མ་ཡོང་ན་ཡང་ག་ལེ་ག་ལེ་ཡོང་གི་རེད་ལ། ཨ་ནི་སྐྱེ་བ་རྗེས་མ་ལ་ཡང་ཡོང་གི་རེད་ཟེར། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ཕྱིས་སུ་མཐོང་གི་རེད། ད་ལྟ་མ་མཐོང་ན་ཡང་ཁ་ཐུག་ཁ་ཐུག་མ་མཐོང་ན་ཡང་རང་གཅེས་འཛིན་བྱེད་མཁན་གྱི་མི་དེ་ག་དེ་ཁ་ཐུག་ཁ་ཐུག་ལ་ཅིག་ཁོ་ཅིག་ཁེ་བཟང་རག་མཁན་བཟོ་འདྲ་མཐོང་གི་ཡོད་རེད་དེ། ཕུགས་ལ་ཡོད་མ་རེད་ཟེར། ད་ཕུགས་ལ་བརྟན་པོ་ཡོད་མ་རེད། གཞན་གཅེས་འཛིན་བྱེད་མཁན་དེ་ཨ་ནི་ག་ལ་ཕུགས་ལ་ཡ་ཡོན་ཏན་དེ་ཡོད་རེད། ད་ཕྱིས་སུ་ཡོན་ཏན་དེ་མཐོང་གི་རེད་ཟེར། ད་ལྟ་ང་རང་ཚོ་མཐོང་གི་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ལ་བསླུ་བ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་བདེན་པ་རེད། ད་བསླུ་བ་ཡོད་མ་རེད་ཞེས་གསུངས་པ་རེད། འོ་བྱས་ཙང་དེ་ཡི་ཡོན་ཏན་ཕྱིས་མཐོང་ཡོད། གཞན་གཅེས་འཛིན་བྱེད་པའི་ཡོན་ཏན་དེ་ཕྱིས་སུ་མཐོང་གི་རེད་ད་ཟེར། བྱས་ཙང་ང་རང་ཚོ་ནམ་རྒྱུན་མི་མང་པོ་ཅིག་གིས་དྲང་པོ་བྱེད་ཡ་དང་། ཨ་ནི་སོ་སོའི་ངོས་ནས་ཡག་པོ་བྱེད་ཡ་དེ་ཨ་ནི་ཅིག་ལྐུགས་པ་འདྲ་བོ་བརྩི་མཁན་དེ་འདྲ་ཡོད་རེད་བ། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ག་ཟེར་ན། དྲང་པོ་བྱས་ན་ཨ་ནི་སོ་སོ་ལ་ཡ་ཅིག་ཐོབ་ཡ་འདྲ་བོ་ཅིག་དང་ག་རེ་ནས་ཅིག་མེད་བསྡད་མཁན་བཟོ་འདྲ་བོ་ཅིག་སྐྱག་རྫུན་བཤད་བསྡད་ན་ཨ་ནི་ག་དུས་ཡིན་ནས་ཅིག་ཐོབ་བསྡད་མཁན་བཟོ་འདྲ་བོ་ཅིག་དང་ཁོ་ལ་ཡ་ཅིག་རག་བསྡད་མཁན་བཟོ། རྔན་པ་ཡིན་ན་རག་བསྡད་མཁན། ག་རེ་ཡིན་ན་ལམ་འགྲོ་ཡོད་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་བ། ད་འདི་ཁོ་གནས་སྐབས་གནས་སྐབས་རེད་མ་གཏོགས་ཕུགས་ལ་གང་ཡོད་མ་རེད་ཅེས་གསུངས་པ་རེད། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར་ཟེར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ན། སངས་རྒྱས་ཕུན་ཚོགས་སྡེ་མེད་པའི་གནས་སྐབས་དེ་འདྲ་འགྱུར་མི་སྲིད་ཟེར། ད་འདི་དངོས་གནས་དྲང་གནས་ནག་པོ་རེད། གལ་ཏེ་ཁྱེད་རང་གིས་ཟེར་བ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོ་ལ་གསུང་གི་ཡོད་རེད་བ། སྔ་དུས་སུ་ལ་སྔན་མ་ནས་རང་གཅེས་འཛིན་ཟེར་ཡ་དེ་ཕར་གཡུགས་ནས་གཞན་གཅེས་འཛིན་གྱི་ལས་ཀ་དེ་བྱས་ཡོད་ན་ཟེར་བ། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་ཟེར་ཡ་དེ་ལས་དེ་ག་རེ། གཞན་གཅེས་འཛིན་གྱི་བྱ་བ་ཟེར་ན་གཞན་གཅེས་འཛིན་གྱི་བསམ་བློ། གཞན་གཅེས་འཛིན་གྱི་ཉམས་ལེན་གྱི་ལས་དེ་བྱས་ཡོད་ན། ད་བྱས་ཡོད་ན་སྔན་མ་ནས་བྱས་ཚར་བ་ཡིན་ན། འགོ་བཙུགས་ཚར་ཡོད་ན། ད་ད་ལྟ་བར་དུ་ལ་དངོས་གནས་དྲང་གནས་བྱས་ན་ད་སངས་རྒྱས་གོ་འཕང་ཐོབ་ཚར་རེད། ཡིན་ནའི་ད་ལྟ་ཡིན་ནའི་ང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཕུན་སུམ་ཚོགས་པ་བདེ་བ་མ་ཡིན་པ་ཐབས་སྐྱོ་པོ་དེ་འདྲའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་བྱས། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཡིན་པའི་གི་གནས་སྐབས་དེ་འདྲ་ཐབས་སྐྱོ་པོ་དེ་འདྲ་དེ་འགྱུར་སྲིད་ཀྱི་མ་རེད་ཟེར། སངས་རྒྱས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་གི་བདེ་བ་མ་ཡིན་པའི་གི་ད་གནས་སྐབས་ད་ལྟ་འཁོར་བ་ནང་ལ་བསྡད་བསྡད་ཡ་གི་གནས་སྐབས་དེ་འདྲ་ཅིག་འགྱུར་མ་སྲིད་པ་ཅིག་རེད། བྱས་ཙང་སྔ་སང་སང་ནས་ང་ཚོ་གཞན་གཅེས་འཛིན་བྱས་ཡོད་ན། ད་ལྟའི་ད་དུས་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཟེར་དེ་འགྲུབ་ཚར་རེད། ད་ལྟ་བར་དུ་ང་ཚོ་རང་གཅེས་འཛིན་བྱས་ཡོད་རེད། དཀའ་ལས་འདི་ག་ཙམ་རྒྱག་ཡོད་དེ། རང་གཅེས་འཛིན་གྱི་བྱེད་ཡ་གི་ཚབ་དེ་ལ་སྔ་སང་སང་ནས་ང་ཚོ་གཞན་གཅེས་འཛིན་ཅིག་བྱས་ཡོད་ན། ད་ཚོད་ལ་ང་ཚོ་བདེ་བ་ཡང་དག་པ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་ཡོད་རེད། ད་ང་ཚོ་བདེ་བ་ཡང་དག་པ་སངས་རྒྱས་ཕུན་སུམ་ཚོགས་པའི་གི་བདེ་བ་དེ་མ་ཡིན་པའི་གི་ང་ཚོ་འཁོར་བ་ནང་ལོགས་ལ་གནས་སྐབས་འདི་འདྲའི་གི་ཐབས་སྐྱོ་པོ་གི་སྡུག་བསྔལ་དེ་ཨ་ནི་གྱུར་བ་དེ་ཨ་ནི་ག་རེ་བྱས་ན་རང་གཅེས་འཛིན་རྐྱང་རྐྱང་བྱས་པ་དེ་བྱས་རེད། སྔ་དུས་ནས་བས་སྔ་སང་སང་ནས་གཞན་གཅེས་འཛིན་ཅིག་བྱས་ཡོད་ན་གནས་སྐབས་དེ་འདྲ་ཅིག་འགྱུར་སྲིད་མ་རེད་ཅེས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཚིག་འདི་ཚོ་ནག་པོ་གསུངས་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས། དེ་བས་འདི་ལྟར་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས་ཟེར། ད་འོ་ན། རང་གཅེས་འཛིན་འདི་ཕར་བློས་བཏང་ནས་གཞན་གཅེས་འཛིན་གྱི་བསམ་བློ་འདི་དངོས་གནས་ང་ཚོའི་གི་སེམས་ལ་སྐྱེ་ཐུབ་ཀྱི་རེད་པས་ཟེར་ན། ག་ལེ་ག་ལེ་གོམས་ན་སྐྱེ་ཐུབ་ཡ་ཡོད་རེད་ཅེས་གསུང་གི་ཡོད་རེད་ད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་གི་ལུས་པོ་འདི་ངའི་ལུས་པོ་ཟེར་ང་ཡིན་ཟེར་རྩ་ཆེན་པོ་བྱེད་དེ་ག་བྱེད་རེད་མ་གཏོགས། འདི་ལུས་པོ་དངོས་གནས་འདི་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་སྟེང་གྲུབ་བཞག་རྒྱུ་གི་ལུས་ཅིག་རེད་བ། ཕ་མ་གཉིས་ཀྱི་ཁུ་ཁྲག་དེ་ཡ་ཆེན་པོ་ཆགས་རྒྱུ་རེད། ལུས་པོ་འདི་དངོས་གནས་བྱས་ན་ཕ་མ་གཉིས་ཀྱི་ལུས་པོ་གི་ཆ་ཤས་ཅིག་རེད་མ་གཏོགས་ཁྱེད་རང་གི་མ་རེད་བ། ཕ་མ་གཉིས་ཀྱི་ལུས་པོ་ཡི་ཆ་ཤས་ཁུ་བ་དང་ཁྲག་ཁྲག་དཀར་པོ་དང་དམར་པོ་གཉིས་དེ་ཕ་མ་གཉིས་ཀྱི་རེད་བ། ཕ་མ་གཉིས་ཀྱི་ཡིན་བསྡད་རྒྱུ་དེ་ཨ་ནི་ག་ལེ་ག་ལེ་ཆེན་པོ་ཆགས་ནས་གྲུབ་བཞག་རྒྱུ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ཆགས་བཞག་རྒྱུ་གི་ལུས་དེ་ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་རེད་མ་གཏོགས་ཁྱེད་རང་གི་མ་རེད་བ། ཡིན་ནའི་ཁྱེད་རང་སྐྱེས་དུས་ནས་འདི་ངའི་གི་ཡིན་བསམ་པའི་བསམ་བློ་དེ་བཏང་བསྡད་དུས་ཙམ་པ་ལ་ད་ད་ལྟ་འདི་ཡིན་ཤག་ཤག་འདྲ་བོ་ཅིག་བསམ་བློ་སླེབས་ཀྱི་འདུག་ཨ། དེ་ནང་བཞིན་ང་རང་ཚོ་ཡིན་ན་གཞན་གཅེས་འཛིན་ཟེར་དེ་ཕར་གོམས་གོམས་གོམས་ཅིག་གོམས་སོང་ན་ཁོ་བསམ་བློ་དེ་སླེབས་ཀྱི་རེད་ཟེར་ནས་འོ་འདི་གསུངས་པ་རེད། དེ་བས་དེ་ལྟར་གཞན་དག་གི། གཞན་དག་གི་ཟེར་ན་རང་གི་ཕ་མ། རང་མ་ཡིན་པ་རང་གི་ཕ་མ་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན། ངར་འཛིན་ལབ་ན་འདི་ང་ཡིན་ངའི་གི་ལུས་པོ་ཡིན་ཟེར་ནས་བྱས་པ་ནང་བཞིན། བསམ་བློ་དེ་སྐྱེ་ཐུབ་ཀྱི་འདུག་ཨ། དེ་བཞིན་ང་རང་ཚོ་ཡང་གཞན་གཅེས་འཛིན་ཟེར་ཡ་དེ་རང་གཅེས་འཛིན་དེ་ཕར་ཡོད། གཞན་གཅེས་འཛིན་ཟེར་ད་ག་ལེ་ག་ལེ་བསམ་བློ་བཏང་ཉི་མ་རྟག་པར་དུ་བསམ་བློ་བཏང་ན་ད་གོམས་ནས་ག་ལེ་ག་ལེ་གཞན་གཅེས་འཛིན་གྱི་བསམ་བློ་དེ་ཕར་སྐྱེ་ཐུབ་ཀྱི་རེད། དེ་བཞིན་གཞན་ལའང་གོམས་པར་གྱིས། ད་གོམས་ཐུབ་ཀྱི་རེད་ཅེས་གསུངས་པ་རེད་ད། འོ་འདི་གི་ད་དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། འོ་ད་དེ་འདྲས་རེད། ད་ང་རང་ཚོ་ལ་ཡ་ད་བདག་གཞན་བརྗེ་བའི་ཉམས་ལེན་དེ་བྱེད་ཚར་དུས་ཙམ་པ་ལ་ད་ག་རེ་བྱེད་དགོས་རེད་ལབ་ན། སོ་སོ་ལ་ཡོད་པའི་གི་ད་རྒྱུ་ནོར་ལོངས་སྤྱོད་ཡིན་ན་ད་གཏམ་སྙན་གྲགས་ཡིན་ན་ད་འདི་ཚོ་ཚང་མ་ཨ་ནི་ཕར་གཞན་ལ་བཏང་ཡ་དང་ཨ་ནི་གཞན་གྱི་སྡུག་བསྔལ་དེ་ཚུར་ལེན་ཡ་གི་ད་གཏོང་ལེན་གྱི་ཉམས་ལེན་ཟེར་གླེང་བ། ད་དེ་ནི་མ་གཏོང་ལེན་གྱི་ཉམས་ལེན་ཟེར། ད་ང་ཚོ་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། སྤྱོད་འཇུག་ད་ལྟ་འདི་བསམ་གཏན་གྱི་ལེའུ་བསླབ་དུས་ངས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བདག་གཞན་མཉམ་བརྗེ་ཟེར་བསླབ་དུས་དང་པོ་ག་རེ། བདག་གཞན་མཉམ་པ་བསྒོམ་པ། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ་པ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ་བསྒོམ་པ། དེ་ནས་གཏོང་ལེན་གྱི་ཉམས་ལེན་ཟེར་ནས་ལྔ་ཡོད་རེད་ཞུས་ཡིན་པ། ད་ལྔ་ནང་ནས་ད་བདག་གཞན་མཉམ་པ་བསྒོམ་པ་དེ་ཚར་རེད། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ་པ་དེ་ཚར་རེད། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནས་ག་རེ། བདག་གཞན་བརྗེ་བ་བསྒོམ་པ་ཟེར། ད་འདི་བཞི་དེ་ཚར་ཆ། ད་འདི་ནས་མར་གཏོང་ལེན་གྱི་ཉམས་ལེན་ཟེར། ད་སོ་སོ་ལ་ཡོད་པའི་ཨ་ནི་ཅིག་ལེགས་ཚོགས་ཟེར་ན་འདྲ། ལེགས་ཚོགས་ཟེར་ན་སོ་སོ་ལ་ཡོད་པའི་དགེ་བ་ཡིན་ན་འདྲ་འདུག་རྒྱུ་ནོར་ལོངས་སྤྱོད་ཡིན་ན་འདྲ། ག་རེ་ཡིན་ན་ཡག་པ་ཅིག་ཡོད་པ་འདི་གཞན་ལ་ཕར་སྤྲད་ཡ་དང་། ཨ་ནི་གཞན་གྱི་ཨ་ནི་ག་ལ་རེ་སྡུག་བསྔལ་དང་ད་ག་རེ་ཡིན་ན་སྡུག་བསྔལ་ཟེར་ན་འདྲ་འདུག་ཨ་ནི་གཞན་གྱི་གོད་ཆག་ཟེར་ན་འདྲ་འདུག་གཞན་གྱི་དཀའ་ངལ་ཟེར་ན་འདྲ། འདི་ཚུར་ལེན་ཡ་གི་བསམ་བློ་བཏང་ཡ་འདི་ལ་གཏོང་ལེན་གྱི་ཉམས་ལེན་ཟེར་ཞུ་དགོས་རེད་བ། ད་གཏོང་ལེན་གྱི་ཉམས་ལེན་འདི་ནམ་རྒྱུན་དབུགས་འབྱུང་རྔུབ་ཀྱི་སྒང་ནས་བསམ་བཏང་སྟངས་ཅིག་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་སྒོམ་རྒྱག་དུས་ཙམ་པ་ལ་དབུགས་ཡར་འཐེན་དུས་ཙམ་པ་ལ་གཞན་གྱི་སྡུག་བསྔལ། གཞན་གྱི་སྡུག་བསྔལ་དེ་ལ་སྙིང་རྗེ་སྒོམ་ནས། སེམས་ཅན་དེ་དང་དེ་གི་སྡུག་བསྔལ་དེ་ལ་འདི་འདྲའི་སྡུག་བསྔལ་དེ་འདྲའི་མྱོང་བ་དེ་ཅི་མ་རུང་། སྡུག་བསྔལ་དེ་དང་བྲལ་ན་སྡུག་བསྔལ་དེ་གས་དེ་ང་ལ་སྨིན་པ་ཤོག་ཟེར་ནས་ཨ་ནི་འདུག་ཟེར་ནས། སོ་དབུགས་ཡར་འཐེན་དུས་གཞན་གྱི་སྡུག་བསྔལ་ཚང་མ་སོ་སོའི་གི་ལུས་ལ་མར་ཐིམ་བྱས། སེམས་ཅན་དེ་དག་གི་སྡུག་བསྔལ་ཐམས་ཅད་མེད་པ་ཆགས་སོང་། སྡུག་བསྔལ་དེ་གས་ཐམས་ཅད་ང་ལ་སྨིན་སོང་བསམ་པའི་བསམ་བཏང་ཡ་དེ་རེད། འོ་འདུག་སེ་རེད། ད་སོ་སོའི་དབུགས་དེ་ཕར་བཏང་དུས་ཙམ་པ་ལ་སོ་སོ་གི་ད་བར་དུ་ལ་དགེ་བ་ག་རེ་བྱས་ནས་དགེ་བའི་གི་འབྲས་བུ་དེ་གས་དེ་སེམས་ཅན་དེ་དག་ལ་ཕར་སྨིན་སོང་བསམ། སེམས་ཅན་དེ་དག་ལ་ཡང་བདེ་བ་ཡང་དག་པ་ཅིག་ཐོབ་སོང་བསམ་བསམ་འདྲ་བོ་ཅིག་ འོ་འདུག་སེ་བྱས་ནས་བསམ་བཏང་ཡ་རེད། ད་ཁ་ཤས་སྡུག་བསྔལ་དེ་ཚུར་ལེན་པ་བསམ་བཏང་དུས་དབུགས་དེ་ནག་པོ་ཅིག་ལ་བསམ་བཏང་། བདེ་བ་ཁ་སོ་བདེ་བ་དང་དགེ་བ་དེ་གི་ཕར། དགེ་བ་དང་དགེ་བའི་གི་འབྲས་བུ་བདེ་བ་དེ་གི་ཕར་བཏང་དུས་ཙམ་པ་ལ་དབུགས་དཀར་པོ་ཅིག་ལ་བསམ་བཏང་ནས་འོ་འདུག་སེ་བྱས་ནས་སྒོམ་ཡ་དེ་འདྲའི་ཡོད་རེད་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡང་བསམ་བློ་ཁོ་རང་ཕར་བསམ་བློའི་སྒང་ནས་གཏོང་ལེན་གྱི་ཉམས་ལེན་བྱེད་སྟངས་དེ། ད་དབུགས་འབྱུང་རྔུབ་གཅིག་པོ་མ་ཡིན་པ་བསམ་བློའི་ཐོག་ནས་གསུངས་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་དེ་ནི་མ་གཏོང་ལེན་གྱི་ཉམས་ལེན་དེ་ལེན་དགོས་ར། འོ་ཡ། ད་འདིར་གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད་ཅེས་གསུངས་པ་དང་། བྱས་ཙང་གཞན་གྱིས་རྟོག་ཆེན། རྟོག་ཆེན་ལབ་ན་སོ་པ་ལབ་པ་རེད། ང་ཚོ་ནམ་རྒྱུན་བོད་པའི་ལ་སོ་པ། ཨིན་ཇི་གི་ཚིག་ལ་ཞུས་ན་སི་པའི་ལབ་ཡ་དེ་རེད། སི་པའི། སི་པའི་ལབ་དགོས་རེད། ད་ག་ལབ་དགོས་གཞན་དག་ཅིག་སི་པའི་ལབ་དགོས་རེད། ད་ཨིན་ཇིའི་ཚིག་ལ་སི་པའི་རང་ཡིན་རེད། གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། ད་མི་གཞན་དག་གིས་སོ་པ་བྱས་ནས། ཨ་ནི་སོ་སོའི་ལུས་པོ་འདི་ལ་སོ་སོ་མི་གཞན་དག་གིས་སོ་པ་བྱས་ནས། ད་ལྟ་བར་དུ་ལ་ཡ། ག་ལབ་དགོས་རེད། ང་ཚོའི་གི་ཨ་ནི་ད་ལྟ་བར་དུ་ལ་ཡ་སོ་སོ་རྩ་ཆེན་པོ་བྱས་རེད་བ། ད་མ་ཡིན་པ་གཞན་གལ་ཆེ་བོ་བརྩིས་ནས་གཞན་གྱིས་སོ་པ་བྱས་ནས། ད་ང་རང་ཚོ་སོ་སོའི་གི་ལུས་ལ་ཡ་ཨ་ནི་ཅིག་ཟ་ཡ་ཡག་པོ་ཡིན་ན་འདྲ། འཐུང་ཡ་ཡག་པོ་ཡིན་ན་འདྲ། གོན་ཡ་ཡག་པོ་ཡིན་ན། ག་འདྲ་རེ་ཅིག་སྣང་བ་ཡིན་ན་རང་གི་ལུས་ལ་ཅི་སྣང་བ་དེ་དང་དེ་ཉིད་འཕྲོག་བྱས་ནས་ཟ་ཡ་ཡག་པོ་ཡིན་ན་སོ་སོ་མ་ཟ་བ་གཞན་ལ་བཏང་གི་ཡིན་བསམ་ས། འཐུང་ཡ་ཡག་པོ་ཡིན་ན་གཞན་སོ་སོས་མ་འཐུང་བ་གཞན་ལ་སྟེར་གི་ཡིན་བསམ་ས། གོན་ཡ་ཡག་པོ་ཡིན་ན་ཡང་སོ་སོ་ལ་མ་གཡོགས་པ་ཅིག་གཞན་ལ་སྟེར་གི་ཡིན་བསམ་ནས། བདག་གི་ལུས་ལ་ཅི་སྣང་བ་དེ་དང་དེ་ཉིད་འཕྲོག་བྱས་ནས། ད་ཅ་ལག་འདི་དང་ཟ་ཡ་འདི་དང་འཐུང་ཡ་འདི་དང་གོན་ཡ་འདི་དང་འདི་ཞེས་བྱ་བ་དེ་ག་དེ་འཕྲོག་བྱས་ནས། གཞན་ལ་ཕན་པ། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། ད་ཁྱེད་རང་གིས་ག་རེ་བྱེད་དགོས་རེད། དུས་དེ་རིང་ནས་བཟུང་ནས་གཞན་ལ་ཡ་ཨ་ནི་ཕན་ཐོགས་ཡ་གི་ཆེད་དུ་ལ་ཕར་སྤྱོད་དགོས་ཀྱི་རེད་ཟེར་ནས། འོ་ད་འདི་གསུངས་པ་རེད། ད་འདི་ནི་མ་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ། ད་ང་ཚོ་ད་ལྟ་བར་དུ་ལ་ཡ་ཕྲག་དོག་བྱས་རེད། ད་མི་གཞན་དག་ལ་སོ་སོ་སྐྱིད་པོ་ཡོང་ཡ་ལ་ཡ་ཕྲག་དོག་རྐྱང་རྐྱང་བྱས་རེད། གཞན་ལ་ཕྲག་དོག་བྱས་པ་འདི་གིས་ད་ནོར་འཁྲུལ་རེད། ད་ཕྲག་དོག་བྱས་ན་སོ་སོ་ལ་ཕྲག་དོག་བྱས། རང་གཅེས་འཛིན་འདི་ཕར་མེད་པ་བཟོས་ནས་ཕྲག་དོག་བྱས་ན་སོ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 ་ལ་ཕྲག་སོ་སོ་རང་ཉིད་ལ་ཕྲག་དོག་བྱས་ན་བདེ་སྐྱིད་ཡོང་གི་རེད་ཟེར། ད་འོ་ད་འདིར་རང་གཅེས་འཛིན་ཟེར་གི་བསམ་བློ་དེ་མར་ཆུང་རུ་བཏང་ནས་གཞན་གཅེས་འཛིན་གྱི་བསམ་བློ་དེ་ཡོང་གི་རེད་ཟེར་ནས་གསུང་གི་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་བདག་གིས་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད་ཟེར། ད་བདག་སྐྱིད། ང་རང་སྐྱིད་པོ་ཞེ་པོ་འདུག་སེམས་ཅན་འདི་གའི་དེ་སྐྱོ་པོ་ཞེ་པོ་ལྷག་བསྡད་ཤག་མ་སྐྱིད་པ་ཕྱིན་བསྡད་ཤག་ཟེར་ཡ་ཅིག་ར། ད་ང་རང་མཐོ་པོ་ཞེ་པོ་ཆགས་ཤག་ད་ང་རང་ཡོན་ཏན་གྱི་ཆ་ནས་མཐོ་པོ། ད་མཐོ་གོ་ས་གི་ཆ་ནས་མཐོ་པོ་དེ་འདྲ་ཆགས་ཤག་སེམས་ཅན་ཞིག་གིས་གཞན་དག་འདི་གའི་དེ་དམའ་པོ་ཞེ་པོ་ཅིག་སྐྱོ་པོ་ཞེ་པོ་ཅིག་བསྡད་ཤག་ད་འགྲིག་མི་འདུག་བསམ་ཡ། དཔེར་ན། སོ་སོའི་གི་སྤུན་ཀྱག་དང་ནང་མི་འདྲ་བོ་ཅིག་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཡོད་ན། རེད་བ། ཁོང་ཚོ་སྐྱོ་པོ་འདྲ་བོ་ཆགས་བསྡད་ཡོད་ན། ང་ཚོའི་གི་སེམས་ནང་ལ་ཨ་ཙི་ད་ང་རང་ད་སྐྱིད་པོ་འདུག་དེ་ངའི་ནང་མི་དེ་གི་དེ་སྐྱོ་པོ་ཞེ་པོ་ཆགས་ཤག་བསམ། ང་ཚོ་སེམས་ནང་ལ་ཚོར་བ་བྱུང་ཡ་དེ་ནང་བཞིན་བྱས་ནས་ང་རང་ཚོ་ད་ནམ་རྒྱུན་ད་ག་རེ་ཟེར་དགོས་རེད། སྒང་ནས་བདག་གཞན་མཉམ་པ་སྒོམ། དེ་ནས་རང་གཅེས་འཛིན་གྱི་སྐྱོན་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ། དེ་ནས་བདག་གཞན་བརྗེ་བ་དེ་སྒོམ་ཚར་བའི་རྗེས་ལ་ཨ་ནི་དེ་བསམ་བློ་དེ་བཏང་ན་ད་ལས་སླ་པོ་འདྲ་ཅིག་རེད། ད་ང་རང་ད་སྐྱིད་པོ་རེད་འདུག་དེ་ཡིན་ན་མ་གྱུར་སེམས་ཅན་ཐམས་ཅད། མ་རྒན་སེམས་ཅན་ཐམས་ཅད་ལ་ང་ད་སེམས་ཅན་གཞན་ཐམས་ཅད་ཨ་ནི་ད་མ་སྐྱིད་པ་བྱས་ནས་འཁོར་བ་ནང་ལ་སྡུག་བསྔལ་གྱི་མྱངས་བསྡད་ཤག་ད་ང་རང་ད་ཨོ་ཙི་འདྲ་བོ་ཞིག་འདུག་དེ་མཐོ་པོ་འདྲ་བོ་ཆགས་བསྡད་དེ་ཡིན་ན་སེམས་ཅན་གཞན་དེ་གི་དེ་སྐྱོ་པོ་དང་དམའ་པོ་ཞེ་པོ་ཆགས་བསྡད་ཤག་བདག་ནི་ཕན་བྱེད་གཞན། ད་ང་ལ་ཡ་ཕན་པར་བྱེད་མཁན་མང་པོ་འདུག་སྟེ་སེམས་ཅན་གཞན་དག་ལ་ཡ་ཕན་པར་བྱེད་མཁན་མི་འདུག་ཨ་ཟེར་བ། བྱས་ཙང་ད་དེ་ང་ལ་ཕན་པར་བྱེད་པ་དེ་ནོར། ད་ངས་སེམས་ཅན་གཞན་དེ་ལ་ཕན་པར་བྱེད་དགོས་འདུག་ཟེར། ད་གང་ལྟར་ཕྲག་དོག་བྱེད་དགོས་རེད། བདག་ལ་ཕྲག་དོག་ཅིས་མི་བྱེད། ད་ཕྲག་དོག་བྱེད་ཀྱི་ཡིན་ན་སོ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 ་ལ་ཕྲག་དོག་བྱེད་ཤོག་ཅེས་གསུངས་པ་ད། འོ། སོ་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 ལ་ཕྲག་དོག་བྱས་པ་ཡིན་ན་ཨ་ནི་རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆུང་རུ་འགྲོ་གི་རེད། ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེ་རུ་འགྲོ་གི་རེད་ཅེས་གསུང་གི་ཡོད་རེད། ད་སོ་སོ་རང་ཉིད་ལ་ཡ་ཕྲག་དོག་བྱེད་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་མཚམས་དེ་ལ་བཞག་རོགས་ང་ཚོ། འོ་དེ་བཞག་པ་ད་གང་ལྟར། ང་ཞུས་པ་པོ་གིས་ཞུས་མ་ཤེས་ན་ཡང་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ནི་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།